གླིང་གི་ཉེས་དམིགས་འདི་ཚང་མ་ལོ་དངོས་གནས་དྲང་གནས་རང་གཅེས་འཛིན་འདི་ཤུགས་ཆེ་དྲགས། གཞན་གཅེས་འཛིན་འདི་མེད་པ་བྱས། མ་འདང་བྱས་བྱས་ད་སྡུག་བསྔལ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག། སོ་སོ་ཆ་བཞག་ནས་ང་ག་རེ་བྱས་ཡོང་ང་ག་རེ་བྱས་ཡོང་བསམ་བསམ་ཁོག་བསྡད་ན་ཅིག་དོགས་པ་ཟ་ཡ་བཟོ་འདྲ། ཨེ་ནི་འཇིགས་སྣང་བྱེད་ཡ་བཟོ་འདྲ། ཁོ་ཆུའི་གཉེར་མ་ནང་བཞིན་རྫོགས་རྒྱུ་མེད་པ་ཡོང་བསྡད་ཀྱི་རེད་པ། སོ་སོའི་ངོས་ནས་ལྷག་བསམ་རྣམ་དག་བྱས། ད་གང་ལྟར་ཅིག་བསྒྲུབ་བྱ་སེམས་ཅན་མ་གཏོགས་གང་ཡང་མེད་བསམ་པ་ཅིག་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས། ཞེ་པོ་ཤུགས་ཆེན་པོ་རེད་ཤག། ཅིག་གིས་ནད་པ་ཉམ་ཐག་པ་ཅིག་ལ་ནར་སི་ཅིག་གིས་ཕ་གིར་རོགས་བྱེད། སྨན་པ་ཅིག་གིས་རོགས་བྱེད་ཡ། ཨ་ནི་ཕ་མས་བུ་ཚ་བསྐྱང་ཡ། འོ་ད་དེ་དག་གིས་མཚོན་པའི་གང་ལྟར་ཅིག་འཛམ་བུ་གླིང་འདིའི་སྒང་ལ་ཅིག་གཅིག་གིས་གཅིག་རོགས་བྱས་ནས་ཅིག་ཕན་ཐོགས་ཡོང་བསྡད་ཡ་དེ་ཡིན་དེ་གཞན་གཅེས་འཛིན་གྱི་ཐོག་ནས་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཨ་ནི། དེ་འདྲ་ཡིན་དུས་ཙང་ནས་ཨ་ནི་གང་ལྟར་ཨ་ནི་རང་གཅེས་པར་འཛིན་ཡ་དེ་གིས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་མེད་པ་ད་ཨ་ཅང་ཅང་དེ་ཚེ་འདི་ག་ལ་ཡིན་ནའི་མ་སྐྱིད་པ་ཞེ་དྲག་ཡོང་གི་རེད། འཛམ་གླིང་ཁོ་རང་མ་སྐྱིད་པ་ཡོང་བསྡད་ཀྱི་རེད། གཞན་གཅེས་པར་འཛིན་པའི་བློ་ཅིག་ཡོད་ན་ཨ་ནི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ། ཨ་ཅང་ཅང་དེ་འཕྲལ་དུ་ཡིན་ན་ཡང་མི་ཚེ་སྐྱིད་པ་ཡོང་གི་རེད། འདི་ཞུ་ཡག་གི་བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ད་དེ་འདྲ་རེད། བྱས་ཙང་འདུག་ཟེར་བསམ་བཏང་ན། ད་ཨེ་ནི། གཞི་ནས་ཅིག་སེམས་ནང་ལ་ད་རང་གཅེས་པར་འཛིན་པ་ཟེར་ཡ་དེ་ཨེ་ནི་དཔེ་སྐྱོན་ཡིན་བསྡད་པ། གཞན་གཅེས་པར་འཛིན་པ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ད་ཆོས་ཁས་བླངས་ནའི་རེད་མ་བླངས་ནའི་རེད། གང་ལྟར་གཞན་གཅེས་པར་འཛིན་པ་ཟེར་ཡ་དེ་དངོས་གནས་ད་རྩ་ཆེན་པོ་ཅིག་གི་ཕན་ཐོགས་ཡོད་བསྡད་པ་ཅིག་སོ་སོ་ལ་ཕན་ཐོགས་ཡོད་བསྡད་པ་ཅིག་དེ་ཆོས་ཀྱི་ཅིག་ཚོགས་བསགས་ཀྱི་རེད་སྒྲིབ་པ་སྦྱང་གི་ཟེར་སྐད་ཅིག་མིན་པ་བྱས། མཐོང་ཆོས་ཁོ་ར་ག་ཚོད་ཀྱི་གཞན་གཅེས་པར་འཛིན་པའི་བློ་ཡོད་པ་དེའི་ཚོད་ཀྱིས་གྲོགས་པོ་མང་། དགའ་པོ་བྱེད་མཁན་མང་། ཨ་ནི་དེ་འདྲ་ཅིག་གི་ཐོག་ནས་སོ་སོ་སེམས་སྐྱིད་པ། ང་གཅིག་པོ་བསམ་བཏང་བསྡད་པ་ཡིན་ན་གྲོགས་པོ་ཡོང་ཐུབ་ཡ་ཡོད་མ་རེད། མི་ཚོ་གཡོལ་འགྲོ་གི་རེད་ད། ཅིག་རྒྱུ་ནོར་ཆེན་པོ་ཡོད་བསྡད་པ། དེ་དབང་ཐང་ཆེན་པོ་ཡོད་བསྡད་པ་ཡིན་པ་ཡིན་ན། མི་དཔེ་ལས་རུ་འཁྲབ་བྱས་མཁས་པ་མཉམ་པོ་བཤད་ཀྱི་རེད་མ་གཏོགས་སེམས་ཀྱི་གཏིང་ནས་དགའ་པོ་བྱེད་མཁན་ཡོང་མ་རེད། གང་ལྟར་ཅིག་རང་གཅེས་པར་འཛིན་ནས་བསྡད་པ་ཡིན་ན་སོ་སོ་གྲོགས་མེད་གཅིག་པུ་ཅིག་བསྡད་རྒྱུ་རེད། རེད་དང་། དེ་ང་ཚོ་བའི་ལོ་ཇི་ཀལ། ད་གཟུགས་སྐུའི་གྲུབ་ཆ་ཁོ་རའི་སྟེང་ནས་བརྩེ་བ་ཟེར་ཡ་དེ་ཡོང་ཡག་ཅིག་ཡོད་རེད་ལ། མིས་རང་ལ་ཚུར་བརྩེ་བ་བྱས་ན་དགའ་པོ་ཡོང་གི་འདུག་ག། མིས་རང་ལ་ཕར་གཡོལ་བྱས་འདུག་བསྡད་པ་ཡིན་ན་མ་སྐྱིད་པ་ཡོང་གི་འདུག་ག། ག་རེ་ཟེར་ན་ང་ཚོ་སོ་ཤལ་ཨེ་ནི་མལ་རེད་པ། སྤྱི་ཚོགས་ལ་བརྟེན་བསྡད་པ་ཅིག་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར། རང་ཡལ་བར་དོར་གཞན་གཅེས་པར་འཛིན་ཡག་ཅིག་བྱུང་ན་དངོས་གནས་དྲང་གནས་ཀྱི་གཏན་གྱི་སྐྱིད་འགོ་ཚུགས་པ་རེད། དུས་ད་ལྟ་བར་དུ་རང་གཅེས་པར་འཛིན་པའི་གཅེས་འཛིན་ཁོ་རའི་གཞན་དབང་ལ་བཏང་ནས་ཁ་ཐུབ་འདི་ལས་མ་བྱུང་བ་རེད། དཔེར་ན་ད་ངན་འགྲོ་ངན་སོང་ལ་སྐྱེ་ཡ་བསོད་ནམས་མ་ཡིན་པའི་ལས་བསགས་དེ་རང་གཅེས་འཛིན་གྱི་ཐོག་ནས་ཡོང་བསྡད་ཀྱི་འདུག་ག། རེད་དང་། བདེ་འགྲོ་ཐོབ་ཡག་གི་དགེ་བ་10་ལ་སོགས་པ་དེ་ཚོ་གྲས་དེ་གཞན་གཅེས་འཛིན་གྱི་ཐོག་ནས་ཡོང་བསྡད་ཀྱི་འདུག་ག། སྲོག་གཅོད་སྤོང་ཡ། རང་རྒྱུ་མཚན་དུ་བྱས་ཏེ་སྲོག་གཅོད་སྤོང་བ། ཨེ་ནི་མ་བྱིན་ལེན་སྤོང་བ། ལོག་གཡེམ་སྤོང་བ། ཨེ་ནི་རྫུན་སྤོང་བ། ཕྲ་མ་སྤོང་བ་ལབ་པ་ཡིན་ན་རང་རྒྱུ་མཚན་དུ་བྱས་ཏེ་ཕྱིན་ན་དེ་ག་ཙིག་གི་ཕན་ཡོན་ཆེ་ཡོང་གི་ཡོད་མ་རེད། གཞན་རྒྱུ་མཚན་དུ་བྱས་ཏེ་ཨེ་ནི་སྲོག་མི་གཅོད། མ་བྱིན་ལེན་མི་སྤང་ཡ་སོགས་དེ་ཚོས་མཚོན་པའི་འདུག་བྱས་ཡོང་དུས་ཙང་ནས་དངོས་གནས་ད་གཞན་ཟེར་ན་མཐའ་ཡས་པ་རེད་པ། རང་ཟེར་ན་གཅིག་རེད་པ། བྱས་ཙང་གཅིག་གི་ཆེད་དུ་དམིགས་ནས་དགེ་བ་སྒྲུབ་པ་དང་སྡིག་པ་སྤོང་བ་འདི་དམིགས་ཡུལ་འདི་སོ་སོ་གཅིག་ཡིན་ཙང་རྒྱ་ཆེན་པོ་གང་ཡང་མི་འདུག་ག། ད་གཞན་རྒྱུ་མཚན་དུ་བྱས་ཏེ་སྡིག་པ་སྤོང་ཡོང་དུས་ཙང་ནས་གཞན་ཟེར་ན་མཐའ་ཡས་པ་རེད་པ། དེ་འདྲ་ཡིན་དུས་ཙང་ནས་ཁོ་གང་ལྟར་ཡིན་ནི་གཞན་རྒྱུ་མཚན་དུ་བྱས་ཏེ་སྡིག་པ་སྤོང་ཡག་དགེ་བ་སྒྲུབ་ཡག་བྱུང་བ་ཡིན་ན་བསོད་ནམས་ཞེ་པོ་ཅིག་གི་ད་རླབས་ཆེན་པོ་ཞིག་དང་རྒྱ་ཆེན་པོ་ཞེ་པོ་ཅིག་བསགས་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་སྤྱོད་འཇུག་ཨ་ནི་ལེའུ་དང་པོའི་ནང་ལ་ཡ། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་གསུངས་ཡོད་རེད། དེ་མ་གཏོགས་བསམ་བློ་ཞིག་བཏང་། དེ་ནས་བསྔོ་བའི་ལེའུ་དང་ཅིག་གཤམ་ལེའུ་གཤམ་ཚུལ་ལས་ཡོད་རེད། ད་དེ་འདུག་སེ་ལྷག་པར་དུ་ལེའུ་དེ་བརྒྱད་པའི་ནང་དུ་བསམ་བཏང་ན་ཤེས་ཡག་ཞིག་འདུག་ག་ཅིག་སྐྱེ་བ་སྔ་ཕྱི་དང་དེ་འདྲ་གི་ཁས་མ་བླངས་ནས་ཁོ་རང་སྤྱོད་འཇུག་འདི་དེ་བཟོད་པའི་ལེའུ་དང་བསམ་གཏན་ལེའུ་དུ་མ་བལྟས་པ་ཡིན་ན་ད་འདི་རེད་འདི་རེད་བསམ་པ་ཅིག་བློ་ལ་ཤར་ཞིག་འདུག་ག་དེ་ཡིན། སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཝའི་རས་ཀྱི་དུས་ཚོད་ལ་ཨ་ནི་ཟས་ག་རེ་ཟས་ན་ཡག་པོ་ཡོད་རེད། སྤྱོད་པ་ག་རེ་སྲུང་ན་ཡག་པོ་རེད། དེ་ལམ་སྟོན་ནན་ཏན་ཞིག་གནང་རོགས་གནང་། ད་དེའི་སྤྱོད་པ་ད་ད་ཅི་ཞུས་པ་ནང་བཞིན་རེད། སེམས་ལ་དངངས་སྐྲག་བྱས། ཨ་ནི་ཚ་གི་ཚི་གི་བྱས། ཨ་ནི་ན་ཚ་འདི་ལ་ད་གཅིག་གི་རག་པ་ཡིན་ན་འདྲ། ན་ཚ་འདི་ཡོད་པ་ཡིན་ན། ག་འདྲ་ཅིག་ཡིན་ན། ན་ཚ་ཆེ་ཆུང་ག་འདྲ་ཅིག་ཡིན་ན། དེ་ལ་ཡ་ད་སོ་སོ་ཡི་ན་དགོས་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་ར། རྒྱུ་མཚན་རེ་རེ་བྱས་ནས་ངས་བཤད་དགོས་ཡ་ད་གལ་མི་འདུག་ཡིན་ནའི་གི་ང་ཚོ་ཚེ་འདི་ཉེ་བ་སྔོན་གྱི་ལས། དེ་ཉིད་འབྲས་ལས་བྱུང་དང་རྣམ་པ་གསུམ་ཟེར་བ་རེད། ན་ཚ་འདི་ཡོང་ཡས་ལ་དོན་དག་གསུམ་མ་གཏོགས་ཡོད་མ་རེད། དོན་དག་དང་པོ་དེ་ཚེ་སྔོན་མའི་གི་ལས་ཀྱི་རེད། གཉིས་པ་དེ་ཚེ་འདི་ལ་སོ་སོ་གཟུགས་གྲུབ་ཡས་ཀྱི་གཟུགས་པོ་ཕུང་པོ་ཅིག་ཡོད་ར། དེའི་ནང་ལོགས་འབྱུང་བ་དང་ད་ཨེ་ནར་ཇི་ཟེར་ན་འདྲ། འདི་ཚོ་གི་ཅིག་སྙོམས་མ་སྙོམས་ཅིག་ཡོད་རེད། ཚེ་འདི་ལས་དང་སྔོན་བྱས་པ། ཚེ་འདི་ཉེ་བ་སྔོན་གྱི་ལས་ཟེར་དེ་གཉིས་བྱས་པ་དང་། དེ་གཉིས་འདྲེས་ཟེར་ཁོ་གཉིས་གཉིས་མཉམ་དུ་འཛོམས་པ་ཡིན་ན་ཨ་ནི་ང་ཚོ་འདྲ་མི་འདྲ་ན་གི་ཡོད་རེད་ཟེར་ཆོག་ར། འདི་ཅིག་ཚེ་ཤེས་པ་དང་གོ་རྟོགས་བྱུང་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་ཟེར་དེ་རེད། གཙོ་བོ་ད་དངངས་སྐྲག་དང་ཞེད་སྣང་དང་དེ་འདྲ་མིན་པ་བྱས། ཨ་ནི་སྤྱོད་ལམ་འདི་ཚོའི་ནང་ལ་ད་གཉིད་མ་ཉལ་བ་བྱས། བསམ་བློ་མང་པོ་བཏང་ཡས་དང་། ཨ་ནི་དེང་སང་གི་དཀྲོག་གཏམ་སྐད་ཆ་འདྲ་མི་འདྲ་ཡོང་གི་འདུག་འདི་ཚོའི་གྲས་འདི་ཚོ་ཨིན་ཕུ་ལུ་ཨེན་སི་དཔེ་ཤུགས་ཆེན་པོ་ཡོད་རེད་ད། འདི་ཚོ་ད་ཅིག་འདྲ་མི་འདྲ་འདི་ཚོ་སྐད་ཆ་ཉན་ཡས་ད་འདི་ཚོ་ཞེ་དྲག་མིན་པ་བྱས། རྒྱལ་སྤྱིའི་གི་ཐོག་ནས་ག་རེ་བཤད་ཀྱི་འདུག་འདི་འདྲས་དང་། ཨ་ནི་ཏོག་ཙམ་དྲང་ལམ་སྐད་ཆ་དེ་ཚོ་མ་ཉན་པ་བྱས་ནས་སྤྱི་བཏང་གི་ཁུངས་ལྡན་ཡོད་པ་ག་རེ་འདི་ཚོ་སོ་སོ་གི་ད་བསླབ་བྱ་ཡིན་ན་འདྲ། ཨ་ནི་སེམས་ནང་ལ་ཉར་བྱས་སྤྱོད་ལམ་ག་རེ་བྱེད་དགོས་ཀྱི་ཡོད་མེད། དཔེར་ན་ལག་པ་འཁྲུ་ཡས་དང་རེག་མ་ཆོག་ཡ་ཟེར་ཡས་དང་འདི་ཚོའི་གྲས་ཚོ་ཡིན་གཅིག་མིན་གཅིག་ཉན་ལམ་སྟོན་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། ཨ་ནི་གསུམ་པ་དེ་ལ་ཁ་ལག་ཡིན་ན་ཁ་ལག་ད་མ་ཚོས་ཚིག་དང་ཁེངས་པོའི་ཟས་ཟེར་བ་རེད། ཁ་ལག་ཚོས་ལ་མ་ཚོས་ལ་རྗེན་པ། དཔེར་ན་དེང་སང་ཤ་འདི་ཚོ་ཞེ་པོ་ཅིག་ཚོས་པོ་ཟ་དགོས་རེད། ཤ་འདི་ཚོ་དང་སྒོ་ང་འདི་ཚོ་ཚོས་ན་མ་ཚོས་ལ་ཟས་ན་ན་གི་རེད་ཟེར། དམིགས་བསལ་ན་ཚ་འདི་ད་ལྟ་ཏོག་དབྱིབས་ཀྱི་ན་ཚ་འདི་ལ་འདི་འདྲ་བཤད་བསྡད་ཀྱི་འདུག་བ། དེ་ཚོ་སྨན་གཞུང་ནང་ལ་སྔན་མ་ནས་བཤད་ཡོད་རེད། མ་ཚོས་ཚིག་དང་ཁེངས་པོའི་ཟས་ལ། ཚོས་ལ་མ་ཚོས་ལ་དང་རྗེན་པ། ཨ་ནི་རུས་སྐྱོགས་འདི་ཚོ་ན་ཚ་ཡོང་ཡས་གཞི་གཙོ་བོ་འདི་ནས་ཡོང་གི་ཡོད་རེད་ད་ཟེར། ཁྱོན་ནས་མ་ཟ་ཟེར། ཨ་ནི་མ་ཁོམ་དུས་མིན་ཟེར་བ། མ་ཁོམ་ཟེར་དུས་ཙམ་པ་ཟ་མ་མྱོང་བ་ཅིག་ཁྱོན་ནས་མ་ཟ་ཟེར་གྱི་རེད། ཨ་ནི་དུས་ཚོད་མིན་པ་གང་བྱུང་མང་བྱུང་ལ་ཁྱོན་ནས་མ་ཟ་ཟེར། ཞོགས་ཀས་ཉིན་གུང་དགོང་དག་ཟ་ཡས་ལྟོ་དུས་གསུམ་དུ་ཡག་པོ་ཅིག་ཟ་ཟེར་ལབ་པ་རེད་བ། དཔེར་ན་གྲོད་ཁོག་རྒྱགས་པ་ཡིན་ན་རླུང་མར་ཞི་གི་རེད་མ་གཏོགས་རླུང་ཡར་ཆེར་འགྲོ་གི་ཡོད་མ་རེད། ཅེས་རླུང་མར་ཞི་བ་ཡིན་ན་ནད་རྣམས་ཀུན་གྱི་སྣ་འདྲེན་མཇུག་སྡུད་རླུང་ལ། ན་ཚ་ཚང་མ་ལོ་ཁྲིད་ཡོང་མཁན་ཅིག་ཡོད་རེད་བ། དཔེར་ན་ལྷགས་པ་འདྲ་བོ་ཅིག་ཡིན་ན་རྒྱབ་ས་དེ་རླུང་ཟེར་མཁན་གྱི་ཅིག་གི་ན་ཚ་ཅིག་ཡོད་རེད། སེམས་པ་མ་སྐྱིད་པ་དང་ཨ་ནི་གཟུགས་པོའི་ནང་ལོགས་ལ་ད་མི་གི་ཁམས་རླུང་ཤས་མཐོ་པོ་ཡོད་དུས་ཁོས་གི་ཐོག་ནས་ལམ་སང་སེན་སི་ཊིབ་ཆགས། མི་དེ་སེན་སི་ཊིབ་ཆགས་དུས་སྐད་སྙན་པོ་ཆགས་དུས་ཙམ་པ་སྐད་ཆ་ག་རེ་ཡིན་ན་ཕོག་ཐུག་འདྲ་ལས་སླ་པོ་ཅིག་དཔེར་ན་གོ་བདེ་བོ་ཁ་ཤས་སྨན་ཁང་བརྟག་དཔྱད་བྱས་པ་ཡིན་ནའི། དེ་འདྲ་MRI་དེ་འདྲ་རྒྱབ། གློག་པར་ནང་འདྲ་གྲང་རླུང་ནང་དེ་ལམ་སང་སྐེད་པ་ན་བྱུང་ཟེར་ནས་ལབ་གི་འདུག་བ། ཁོ་སེན་སི་ཊིབ་ཚ་དྲགས་ནས་ཡིན་སྲིད་ཀྱི་རེད་བ། ཁོ་རླུང་གི་རང་བཞིན་དེ་ཚ་གྲང་གཉིས་ཆ་ལ་གནོད་པོ་ཡོད་རེད། ཚ་པོ་ཡིན་ན་གནོད་ཀྱི་རེད། གྲང་མོ་ཡིན་ན་གནོད་ཀྱི་རེད། ཁོ་སྙོམས་པོ་ཞེ་པོ་ཅིག་བྱེད་དགོས་ཡ་དེ་སོ་སོའི་གཟུགས་པོའི་ཁམས་དེ་ཤེས་པ་བྱས། ཨ་ནི་ཁོ་ལ་ཡ་གདོང་ལེན་བྱེད་ཐུབ་པ་ཡིན་ན་ན་ཚ་མང་པོ་ཞེ་པོ་ཅིག་སྔོན་འགོག་བྱེད་ཐུབ་ཀྱི་རེད་བསམ་གི། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། ཁྱེད་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་མཛེས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསེར་དངུལ་ཆུ་ནི་སྐྱེས་ཀྱི། པདྨའི་ཕྱག་ནི་རྣམ་པར་བརྒྱན། སྦྱིན་པ་ཚུལ་ཁྲིམས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བར་སྤྱོད། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཞབས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མི་ལ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་ཆེན་མོ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་སྒྲོལ་བྱེད་ལྕགས་དང་ཕུལ་གྱི། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་སྟུ་རེ་འཇིགས་པ་ཆེན་པོས། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། འཇུ་བྱེད་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོས་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱི་ཚོགས་རྣམས་འཕྲོ་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། བཞད་པ་རབ་བཞད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་གདན་པའི་དབུ་རྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའི། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ལྕགས་ཀྱུས། ཐུན་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞིང་། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོལ་བ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངང་ནས་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་གཉིས་བརྡབས་པས། ཧཱུྃ་གི་རྣམ་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་གོ་ཆ་དགའ་བ་བརྗིད་ཀྱིས། རྩོད་དང་སྨོན་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། ཇི་སྙེད་པོ་ལ་འོད་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རོ་ནི་སེལ་མ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པའི། ཞི་བའི་མཐུ་སྟོབས་ཡང་དག་ལྡན་མ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱི་བསྟོད་པ་འདི་དང་། ཕྱག་འཚལ་བ་ནི་20་རྩ་གཅིག། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཆོས་སྐུ་སྣང་བ་མཐའ་ཡས་ལ་གསོལ་བ་འདེབས། ལོངས་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། བདག་གི་བླ་མ་ངོ་མཚར་གྲུབ་པའི་རི། རྒྱ་གར་ཡུལ་དུ་སྐུ་འཁྲུངས་ཐོས་བསམ་མཛད། བོད་ཡུལ་དབུས་སུ་ཞབས་ཀྱིས་དྲེགས་པ་འདུལ། ཨོ་རྒྱན་ཡུལ་དུ་སྐུ་བཞུགས་འགྲོ་དོན་མཛད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ། མོས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་ཡི་ངོ་མཚར་མཐོང་བའི་ཚེ། གཡས་པས་རལ་གྲིའི་ཕྱག་རྒྱ་མཛད། གཡོན་པས་འགུགས་པའི་ཕྱག་རྒྱ་མཛད། ཞལ་བགྲད་མཆེ་གཙིགས་གྱེན་ལ་གཟིགས། རྒྱལ་བའི་གདུང་འཛིན་འགྲོ་བའི་མགོན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། མོས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་ཆོས་རིན་ཆེན་སེམས་དཔའི་མཚན། སྐུ་སེར་འོད་ཟེར་མདངས་དང་ལྡན། ཕྱག་གཡས་སྡེ་སྣོད་གླེགས་བམ་བསྣམས། གཡོན་པས་ཕུར་པའི་པོ་ཏི་བསྣམས། ཟབ་མོའི་ཆོས་རྣམས་ཐུགས་སུ་ཆུད། དབྱངས་ལས་ཤུགས་ཀྱིས་པཎྜི་ཏ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། མོས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་ཅན་དམ་ལ་བཏགས་པའི་ཚེ། དྲི་མེད་གནས་མཆོག་ཉམས་རེ་དགའ། རྒྱ་གར་བོད་ཡུལ་ས་མཚམས་སུ། བྱིན་གྱིས་བརླབས་ནས་བྱོན་པའི་ཚེ། དྲི་བསུང་སྤོས་ངད་ལྡན་པའི་རི། མེ་ཏོག་པདྨ་ཀུན་ཡངས་ཀྱི། ཆུ་མིག་བྱང་ཆུབ་བདུད་རྩིའི་ཆུ། བདེ་ལྡན་འདི་ཡི་གནས་མཆོག་ཏུ། སྐྱེས་མཆོག་ཚུལ་བཟང་ཆོས་གོས་གསོལ། ཕྱག་གཡས་རྡོ་རྗེ་ཚེ་འགུགས་བསྣམས། གཡོན་པས་རིན་ཆེན་ཟ་མ་ཏོག། རཀྟ་བདུད་རྩི་ནང་དུ་དག། མཁའ་འགྲོ་དམ་ཅན་དམ་ལ་བཏགས། ཡི་དམ་ཞལ་གཟིགས་དངོས་གྲུབ་བརྙེས། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། མོས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། རྒྱལ་བའི་བསྟན་པ་བཙུགས་པའི་ཚེ། གཡའ་རི་ནགས་ལ་སྒྲུབ་པ་མཛད། བསྙེན་བཀུར་ པར། ནམ་མཁས་ཡོངས་སུ་སྤངས། རྡོ་རྗེ་ལྕགས་ཀྱང་བླངས་ཤིང་བྲི། བྲིས་ཤིང་ཙན་དན་ལ་སོགས་སྤངས་མེད་པར། འཁྲུགས་ཤིང་མཚོ་ཡང་འགེམས། གྲུབ་ཀྱི་མུ་སྟེགས་ས་གང་འདྲེ། ཡཀྵ་ནག་པོ་འདུལ་འདོད་ལ། འགྲན་གྱི་དོ་མེད་བདུད་ཀྱི་གཤེད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྤྲུལ་པའི་ཁ་གནོན་མཛད་པའི་ཚེ། ཁྱུང་ཆུང་ཕྲུ་གུའི་ཆ་ལུགས་ཅན། ཡ་མཚན་གཟུགས་བཟང་ཁ་དོག་ལེགས། ཚེམས་འབྲིང་དབུ་སྐྲ་སེར་ལ་མཛེས། དགུང་ལོ་16་ལོན་པའི་ཚུལ། རིན་ཆེན་རྒྱན་ཆ་སྣ་ཚོགས་གསོལ། ཕྱག་གཡས་འཁར་བའི་ཕུར་པ་བསྣམས། བདུད་དང་སྲིན་པོའི་ཁ་གནོན་མཛད། གཡོན་པས་སེང་ལྡེང་ཕུར་པ་བསྣམས། མོས་པའི་བུ་ལ་དྲུང་སྐྱོབ་མཛད། མགུལ་ན་ལྕགས་ཀྱི་ཕུར་པ་བསྣམས། ཡི་དམ་ལྷ་དང་གཉིས་སུ་མེད། གཉིས་མེད་སྤྲུལ་སྐུའི་འཛམ་གླིང་རྒྱན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། འབྲི་ཡི་ཡུལ་དུ་དགོངས་པའི་ཚེ། མེ་དཔུང་ཤེལ་གྱི་ས་གཞི་ལ། རྟ་ལྗང་གངས་ཀྱི་མཚོ་ནང་དུ། པདྨའི་སྟེང་ན་གསེར་སེང་འདྲ། པདྨའི་ནང་ན་དགོངས་པ་མཛད། མཚན་ཡང་པདྨ་འབྱུང་གནས་ཞེས། རྫོགས་པའི་སངས་རྒྱས་དངོས་སུ་བྱོན། དེ་འདྲའི་སྤྲུལ་སྐུ་ཡ་མཚན་ཅན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བོད་ཀྱི་ཉི་མ་མཛད་པའི་ཚེ། དད་ལྡན་འགྲོ་བ་འདྲེན་པའི་དཔལ། གང་ལ་གང་འདུལ་སྐུར་བསྟན་ནས། རྩ་སྔགས་ལྷ་ཡི་ལག་སྟོང་དུ། དགྲ་ལྷའི་དགེ་བསྙེན་དམ་ལ་བཏགས། ཡུལ་འདི་ཚ་བའི་ཚ་ཤུལ་དུ། ལྷ་ཡི་དགེ་བསྙེན་དྲེགས་པ་ཅན་21་དམ་ལ་བཏགས། མང་ཡུལ་འདི་ཡི་རྒྱབ་འདྲེན་དུ། དགེ་སློང་བཞི་ལ་དངོས་གྲུབ་གནང་། ཁྱད་པར་འཕགས་པའི་རིག་འཛིན་མཆོག། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དཔལ་མོ་ཐང་གི་དཔལ་ཐང་དུ། བརྟན་མ་12་དམ་ལ་བཏགས། བོད་ཡུལ་ཁ་བའི་ལ་ཐོག་ཏུ། གངས་དཀར་ཤ་མེད་དམ་ལ་བཏགས། གཏམ་ཤོད་ལྷ་བུའི་གཉའ་གྲོང་དུ། ཐང་ལྷ་ཡར་ཞུ་དམ་ལ་བཏགས། ཧི་པུ་རི་ཡི་ཡང་གོང་དུ། ལྷ་སྲིན་ཐམས་ཅད་དམ་ལ་བཏགས། ཆེ་བའི་ལྷ་འདྲེ་ཐམས་ཅད་ཀྱིས། ལ་ལས་སྲོག་གི་སྙིང་པོ་འབུལ། ལ་ལས་བསྟན་པ་སྲུང་བར་བྱེད། ལ་ལས་བྲན་དུ་ཁས་བླངས་བྱེད། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་པ་ཆོས་ཀྱི་བསྟན་པ་ནི། རྒྱལ་མཚན་ལྟ་བུར་བཙུགས་པའི་ཚེ། བསམ་ཡས་མ་བཞེངས་ལྷུན་གྱིས་གྲུབ། རྒྱལ་པོའི་དགོངས་པ་མཐར་ཕྱིན་མཛད། མཁས་མཆོག་གསུམ་གྱི་མཚན་ཡང་གསོལ། གཅིག་ནི་པདྨ་འབྱུང་གནས་ཞེས། གཅིག་ནི་པདྨ་སམ་བྷ་ཝ། གཅིག་ནི་མཚོ་སྐྱེས་རྡོ་རྗེ་ཞེས། གསང་མཚན་རྡོ་རྗེ་དྲག་པོ་རྩལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བསམ་ཡས་མཆིམས་ཕུར་སྒྲུབ་པའི་ཚེ། རྐྱེན་ངན་བཟློག་ཅིང་དངོས་གྲུབ་གནང་། རྗེ་བློན་ཐར་པའི་ལམ་ལ་བཀོད། དོན་བཟང་བོན་གྱི་བསྟན་པ་ནུབ། སྐྱབས་སུ་འགྱུར་མེད་རིན་ཆེན་གཏེར། སྤྲད་དེ་སངས་རྒྱས་ས་ལ་བཀོད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ་ནས་ཨོ་རྒྱན་ཡུལ་དུ་བྱོན། ད་ལྟར་སྲིན་པོའི་ཁ་གནོན་མཛད། མི་ལས་ལྷར་གྱུར་ཡ་མཚན་ཅན། སྤྱོད་པ་རྨད་བྱུང་ངོ་མཚར་ཅན། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་གསུང་ཐུགས་ལྡན་འགྲོ་བ་འདྲེན་པའི་དཔལ། སྒྲིབ་པ་ཀུན་སྤངས་ཁམས་གསུམ་ས་ལེར་མཁྱེན། དངོས་གྲུབ་མཆོག་བརྙེས་བདེ་ཆེན་མཆོག་གི་སྐུ། བྱང་ཆུབ་སྒྲུབ་ལ་བར་ཆད་ངེས་པར་སེལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཐོད་ཕྲེང་རྩལ། བཛྲ་ས་མ་ཡ་ཛཿ་སིདྡྷི་ཕ་ལ་ཧཱུྃ། དེ་ཕྱག་བསིལ་ཡ་དེ་རེད་ཤག་ལག་པ་འཁྲུ་ཡ་དེ་ཡི་ཙེ་དང་ཆུ་བེད་སྤྱོད། ག་འདྲ་འཁྲུ་བ་རེད་ཞུས་ན། དང་པོ་ཆུ་དེ་དེ་འདྲ་བྱས། ཨ་ནི་ཡིད་རྩེ། ལག་མཐིལ་གཉིས་ཆ། དང་པོ་ལག་མཐིལ་གཉིས་ཆ་དེ་བརྡར་ཡ་བྱེད། ཨ་འདི་བྱས་ལ་ལག་པའི་གི་རྒྱབ། མཛུབ་གུ་གི་དཀྱིལ་མ་བར། ལག་པའི་གི་རྒྱབ་གཉིས་ཆ་གཉིས་པ་དེ། གསུམ་པ་དེ་མཛུབ་གུ་གི་རྩེ་མོ། བཞི་པ་དེ་མཛུབ་གུ་གི་ནང་ལོགས། མཛུབ་གུ་གི་རྩེ་མོ་ལག་པའི་ནང་ལོགས། ལྔ་པ་དེ་མཐེབ་ཆེན། ཨ་ནི་ཆུ་བཤལ་བཏང་ཡ་རེད། ཀོ་རོ་ན་བྷའི་ར་སི་ཐམས་ཅད་ཧོང་ཧོང་ཧོང་ཕེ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 ། ཟློག་ཟློག་ཟློག་ཟློག། ཀོ་རོ་ན་བྷའི་ར་སི་ཐམས་ཅད་ཧོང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 ་ཕེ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 །